ཨོ་ལགས་སོ། ཐུགས་རྗེ་གནང་། དེ་ནས་ཉན་པ་ལགས་སོ་གི་ལས་རིམ་ལ་གཟིགས་མཁན་དང་ལྷག་པར་དུ་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་ཨང་གྲངས་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ད་སྤྱིར་བཏང་གི་སྐད་ཆ་ཐུང་ཐུང་ཅིག་རྡོག་རྡོག་ཅིག་ནང་ནས་གི་སྡོམ་འདྲ་བོ་བརྒྱབ་པ་ཡིན་ན། སྤྱིར་བཏང་གི་འདི་ང་ཚོ་སྐུ་ངོ་200་300་ཅིག་ཡོད་རེད་བ། དེ་ཚོ་ལག་པ་ནས་གི་དབང་ཆ་མར་ཤོར་གི་འདུག་བསམ་ནས་གི་ཁོ་ཚོ་ཞེད་སྣང་ཞེ་པོ་ཅིག་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་གི་མང་གཙོ་སྟེར་ཡ་མང་དྲགས་སོང་པ་ཡིན་ན་སྐུ་ངོ་ཚོ་ལག་པ་ལ་དབང་ཆ་ཤོར་གི་ཡོད་རེད། གང་ཡིན་ཟེར་པ་ཡིན་ན། སྐུ་ངོ་ཚོ་དབང་ཆ་དེ་རང་ཤི་ར་མི་མང་ལ་བགོ་འགྲེམས་བྱས་ནས་གི་དབང་ཆ་ཆ་སྙོམས་པོ་བཟོ་ཡོད་རེད་བ། རྒྱུ་མཚན་དེ་ལ་བརྟེན་ནས་གི་ཁོ་ཚོའི་བསམ་བློ་ནས་གི་སྐུ་མདུན་གི་མར་མང་གཙོ་སྤྲད་དེ་མང་དྲགས་འདུག་བསམ་ནས་ཁོ་རང་ཚོ་ཞེད་སྣང་བྱེད་ཀྱི་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་གི་ད་ཁོ་རང་ཚོས་ད་དབང་ཆ་དེ་ཕྱིར་བསྡུ་ཡ་ཆེད་དུ་ཐབས་ཇུས་ཅིག་བཏོན་ནས་གི་ཐབས་ཇུས་དེ་འགོ་དེ་2017་ལོ་ནས་གི་འགོ་བཙུགས་བཞག་འགོ་བཙུགས་ནས་གི་ད་ཁོ་རང་ཚོ་ཐབས་ཤེས་འདྲ་མི་འདྲ་འདྲ་བོ་འཐེན་ནས་གི་སྐབས་དེ་དུས་ད་ནི་ཁོ་རང་ཚོ་བསམ་བློ་རོགས་བཏང་ནས་གི་ད་ཁྲིམས་ཀྱི་དངོས་གཞི་ཟེར་ན་མི་འདུག་སོ་མོ་ཏོ་དེ་འདྲ་ཅིག་བཟོ་དགོས་ཀྱི་བསམ་གྱི་དེ་འདྲ་ཁོ་རང་ཚོའི་བསམ་བློ་རོགས་འདྲ་མི་འདྲ་བཏང་ནས་གི་ཁྲིམས་རྩོད་པ་དེ་ཚོ་ལ་སྐད་ཆ་རེ་བོ་དྲིས་ནས་གི་བགྲོ་གླེང་བྱས་ནས་གི་དེ་འདྲ་འཆར་གཞི་བསྒྲིགས་བཞག་ཡིན་པ་ཡིན་ནོ། ད་བཟོ་ཡ་དེ་རྗེས་ནས་བཟོས་ཡོད་རེད་མ་གཞི་ཁོ་རང་ཚོ་ཡང་རྡོག་རྡོག་ག་རེ་བསམ་གི་ཡོད་ཟེར་ན། འདས་པ་གི་2011་ལོ་ནས་གི་2016་བར་གི་ཉམས་མྱོང་ནང་ལ་དཔག་ནས་གི་ཁོ་རང་ཚོ་ལག་པ་ནས་དབང་ཆ་མང་པོ་ཞིག་མི་མང་ལག་པ་ལ་མར་ཤོར་ཚར་ནས་དེ་ནས། ད་ལྟ་འགྲིག་གི་མི་འདུག་བསམ་ནས་གི་དེ་ནས་ཡར་ཕྱིར་བསྡུ་ཡ་ཆེད་དུ་ད་ཁོ་རང་ཚོས་ཐབས་ཤེས་ཅིག་བསྟན་ནས་ཐབས་ཤེས་དེ་བསྟན་ས་གི་གཞི་ས་གཙོ་བོ་དེ་ད་ཨ་མ་དེ་ཁོ་རང་ཚོའི་ཁྲིམས་ཞིབ་ཁང་ཞིག་ཡོད་པ་གསལ་བོ་རེད། དེ་ནས་ཁྲིམས་ཞིབ་པ་དེ་ཚོས་བེད་སྤྱོད་བཏང་ནས་གི་དེ་ནས་ཁོ་རང་ཚོས་དཔེ་དེ་སྤྱི་འཐུས་དང་བཀའ་ཤག་གཉིས་ལ་སྒེར་གཅོད་བཏང་མཁན་ཡོད། དེ་ནས་རིམ་པ་བཞིན་དུ་ག་ལེ་སྤྱི་འཐུས་ནང་ལོགས་ནས་གི་ཡིན་པ་ཡིན་ནའང་ད་ཁོ་རང་ཚོའི་ཁ་ལ་མི་ཉན་མཁན། ད་དཔེར་ན་སྤྱི་འཐུས་པད་མ་འབྱུང་གནས་འདྲ་བོ་ཡིན་པ་ཡིན་ནའང་2017་དང་18་དེའི་བར་རུ་ནས་གི་འགོ་བཙུགས་ནས་གི་ཁོ་སྤེལ་ཡག་གི་འཆར་གཞི་ཏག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 ་བསྒྲིགས་འདུག་བསྒྲིགས་པ་དེ་སྤྱི་འཐུས་པད་མ་འབྱུང་གནས་ཁོ་རང་གསུང་གི་འདུག་འཆར་གཞི་བསྒྲིགས་བཞག་ཟེར་གི་འདུག་དེ་སྒྲིག་དགོས་ཡ་རྒྱུ་མཚན་ག་རེ་ཟེར་བ་ཡིན་ན་སྤྱི་འཐུས་པད་མ་འབྱུང་གནས་གི་ངོས་དྲངས་ནས་གི་ད་2011་ལོ་བཅའ་ཁྲིམས་ཟིན་བྲིས་བྱས་ཡོད་རེད་བ། དེའི་ཟིན་བྲིས་བྱས་པ་དེ་མང་གཙོའི་ཚུལ་དང་ལྡན་པ་གི་ད་འདམ་ལུགས་དང་མཐུན་པ་གི་དེ་འདྲ་གི་ད་དཔེར་ན། འཛིན་སྐྱོང་བཀའ་ཤག་ལ་ཡང་དམིགས་བསལ་གི་ད་veto power ད་དམིགས་བསལ་གི་ནུས་པ་དེ་འདྲ་དམིགས་བསལ་ཡོད་པ། འོ་དེ་འདྲ་གི་ད་རྒྱལ་ཁབ་གཞན་ནང་བཞིན་དུ་དེ་འདྲ་གི་བཟོས་འདུག་བཟོས་པ་དེ་ད་བཅའ་ཁྲིམས་ཟིན་བྲིས་ཚོགས་ཆུང་ཟམ་གདོང་རིན་པོ་ཆེ་དང་སྤེན་པ་ཚེ་རིང་དེ་ཚོའི་ཐུགས་ལ་མ་བབས་པ་བྱས་ནས་གི་དེ་ནས་གང་ལྟར་ཀྱང་ཁོ་ཚོ་ཟིན་བྲིས་ཆགས་ཡོད་རེད་མ་གཞི་བཅའ་ཁྲིམས་ཏག་ཏག་ཆགས་ཡོད་མ་རེད། བཅའ་ཁྲིམས་ཏག་ཏག་ཆགས་དེ་ད་ལྟ་དེ་ཟམ་གདོང་རིན་པོ་ཆེ་དང་སྤེན་པ་ཚེ་རིང་དེ་ནས་རྒྱ་རི་སྒྲོལ་མ་དེ་ཚོས་བཟོས་རྒྱུ་དེ་བཅའ་ཁྲིམས་ཏག་ཏག་ཆགས་བསྡད་ཡོད་རེད་བ། ད་ལྟ་ང་ཚོ་ལག་ལེན་བསྟར་ནས་འགྲོ་ཡ་དེ་དེ་རེད། དེ་འདྲ་ཡིན་པ་སོང་ཙང་ཁོ་ཚོས་དེ་འདྲ་ནས་གི་བཅའ་ཁྲིམས་སྒང་ལ་བཟོ་སྟངས་སྒང་ལ་ལྟ་བ་འཐེན་གི་མི་འདུག་དེ་གི་ཁོ་ཚོ་བསམ་བློ་ནི་གི་པད་མ་འབྱུང་གནས་དེ་མར་ཕུད་དགོས་ཀྱི་འདུག་པད་མ་འབྱུང་གནས་དེ་མར་ཕུད་པ་ནི་ཁོ་རང་ཚོ་ལམ་ཁ་བཀག་ཡོད་པ་དེ་ཧ་གོ་ནས་ད་ནི་སྤྱི་འཐུས་ནང་ལ་དེ་ཚོ་གཙང་མ་བཟོ་ཡ་ཆེད་དུ་འོ་དེ་འདྲ་ཞིག་ཁོ་རང་ཚོས་ད་རིམ་པ་བཞིན་དུ་ཁྲིམས་ཀྱི་དངོས་གཞི་བཟོ་ཡ་དང་ཁྲིམས་ཀྱི་དངོས་གཞི་བཟོས་ནས་གི་ད་སྤྱི་འཐུས་ཚོ་ལ་བཀའ་བཏང་ནས་སྤྱི་འཐུས་ཚོས་མང་ཚོགས་མདུན་ནས་གི་ནག་པོ་བཟོས་ནས་དཔེ་དེ་ཁྲིམས་འགལ་བ་ཉེས་ཅན་པ་དེ་འདྲ་རེད་ཟེར་ནས་གི་དེ་འདྲ་བཞིན་སྤྱི་ཚོགས་ནང་དུ་གི་བསྒྲགས་པ་ཡིན་ན། དེ་ནས་རང་བཞིན་དུ་སྤྱི་འཐུས་ལ་འོས་ཤོག་བླུག་མཁན་དེ་ཉུང་རུ་འགྲོ་གི་རེད་བ། འོས་ཤོག་མ་བླུགས་པ་ཡིན་ན་དེ་ནས་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་དེ་འདྲ་དེ་པད་མ་འབྱུང་གནས་ཡིན་པ་ཡིན་ནའང་ས་གནས་ཁག་ཅིག་ལ་པད་མ་འབྱུང་གནས་ལ་རྩ་བ་ཉིད་ཀྱི་འོས་ཤོག་བླུག་ཡ་ཡོད་མ་རེད། འོས་ཤོག་བླུགས་པ་ཡིན་ནའང་དེ་འདྲ་སྤྱི་འཐུས་རྒྱུན་ལས་གཅིག་གཅིག་ལ་འོས་ཤོག་བླུགས་པ་ཡིན་ནའང་འོ་འཕྲོ་བརླག་འགྲོ་གི་རེད་ཟེར་ཡ་འགྲོ། ད་ཁོ་རང་ཚོས་དེ་འདྲ་གི་ཁ་འདྲ་མི་འདྲ་གཡར་ནས་གི་ལས་འགུལ་འདྲ་མི་འདྲ་སྤེལ་བཞག་ཡིན་ནའང་དེ་གི་གྲུབ་འབྲས་མང་པོ་ཁག་ཅིག་ཐོན་མི་འདུག་ཡིན་ན་ཡང་ད་པད་མ་འབྱུང་གནས་ལ་ཐོན་ནས་གི་པད་མ་འབྱུང་གནས་མར་ཕུད་ཚར་བ། འོ་དེ་འདྲ་རེད། ད་དུང་སྐུ་ངོ་དེ་ཚོས་ཁོ་རང་ཚོའི་ལག་པ་ནས་དབང་ཆ་ཡང་བསྐྱར་ཁག་ཅིག་ཕྱིར་རག་ཡ་ཆེད་དུ་རེད། རབ་བྱུང་ན་མང་བ་ཟེར་རག་ཡ། མ་མཐའ་ཡང་ཁག་ཅིག་ཕྱིར་རག་ཡ་ཆེད་དུ་རེད། དེ་ཡིན་པ་དེ་ཟམ་གདོང་རིན་པོ་ཆེ་གསལ་པོ་གསུང་གི་འདུག་དཔེ་དེ་འཛིན་སྐྱོང་སྲིད་སྐྱོང་ཟེར་ཡ་དེ་མི་མང་གི་གདམ་རྒྱུ་དེ་ཡག་པོ་མི་འདུག་ཁ་ཐུག་གི་གདམ་ཡ་དེ་ཡག་པོ་མི་འདུག་ཚོགས་ཆུང་ཅིག་བརྩིས་ནས་ཁུ་གི་དེ་གི་གདམ་དགོས་ཀྱི་འདུག་དེ་གི་སྲིད་སྐྱོང་འོས་མི་ཁག་ཅིག་བདམས་ནས་དེ་ནས་མི་མང་གི་ད་དེའི་ནང་ནས་གི་གདམ་ཡ་ཅིག་ཡོད། འོས་ཤོག་བླུག་ཡ་ཅིག་དཔེར་ན་དེ་རྒྱ་ནག་གཞུང་གིས་ཧོང་ཀོང་ལ་ད་ག་ནང་བཞིན་དུ་བྱས་ཡོད་རེད་བ། 2014་ལོ་རྒྱ་ནག་གཞུང་གིས་ཧོང་ཀོང་གི་ད་president ཟེར་ན་མི་འདུག་གོ་དེ་ཧོང་ཀོང་གི་འགན་འཛིན་སྲིད་སྐྱོང་དེ་རྒྱ་ནག་གཞུང་གིས་སྤྱིར་བཏང་མི་ལྔ་ན་འདྲ་གི་འདུག་མི་གསུམ་ན་འདྲ་གི་འདུག་དེ་འདྲ་ཞིག་རྒྱ་ནག་གཞུང་གིས་མར་བསྐུལ་ནས། དེ་ནས་ཧོང་ཀོང་མི་མང་གིས་དེ་ལ་འོས་ཤོག་བླུག་ཡ་གི་དེ་འདྲ་གི་སྲིད་ཇུས་ཅིག་བཏོན་ཡོད་རེད། ཡིན་པ་ཡིན་ནའང་ཧོང་ཀོང་མི་མང་གིས་དེ་མང་གཙོ་སྒེར་གཅོད་རེད། མང་གཙོ་རྒྱ་ནག་དམར་ཤོག་ལམ་ལ་བསྒྱུར་ཡ་ཆེད་དུ་རེད། རྒྱུ་མཚན་དེ་ལ་བརྟེན་ནས་ངོས་ལེན་རྩ་བ་ནས་བྱས་ཡོད་མ་རེད་བ། ངོས་ལེན་མ་བྱས་ནས་དེ་ནས་ཧོང་ཀོང་དཔེ་དེ་མི་ས་ཡ་ཕྱེད་ཀ་ཙམ་ཞིག་གིས་སྡེབ་གཅིག་ཏུ་ངོ་ལོག་བྱས་དེ་བཞིན་དེའི་སྲིད་ཇུས་དེ་ལམ་འགྲོ་རྒྱུ་ཡོད་མ་རེད། ཡིན་པ་ཡིན་ནའང་ད་ལྟ་དེ་ཟམ་གདོང་རིན་པོ་ཆེ་དང་ང་ཚོ་སྐུ་ངོ་དེ་ཚོའི་ཕྱོགས་གཏོགས་དེ་གི་འོ་དེ་འདྲ་ཅིག་བྱ་རྒྱུ་གི་ད་ཐུགས་ཀྱི་འདོད་པ་ཡོད་པ་དེ་གསལ་པོ་རེད། གང་ཡིན་ཟེར་བ་ཡིན་ན་དེ་ཁོ་རང་ཚོའི་ཁེ་ཕན་དང་མཐུན་གྱི་ཡོད་རེད། ཁོ་རང་ཚོ་ལག་པ་ནས་དབང་ཆ་མི་ཤོར་ཡ་ལ་ཕན་ཐོགས་ཡོད་ཀྱི་ཡོད་རེད། འོ་རྒྱུ་མཚན་དེ་རེད། འོ་ང་རང་དེ་འདྲ་བསམ་གྱི་ཡོད། དེ་ནས་ཐུགས་རྗེ་ཆེ།